འདོད་ཆགས་ཀྱི་ཞེ་སྡང་གཏི་མུག་གི་སྒོ་ནས་བྱས་ན་དེ་ཚོ་གི་དུད་འགྲོ་ལ་སྐྱེ་བ་ལེན། དཔེར་ན་མི་གཅིག་ཁོང་ཁྲོ་ལངས་བྱས་ནས་མི་ལ་ཚིག་ངན་ཅིག་ལབ་པ་ཡིན་ན། དམྱལ་བ་སྐྱེ་བའི་རྒྱུ་ཆ་ཚང་བཟོས་ཚར་ཡོད་རེད། ཡང་མི་དགེ་བ་དེ་ཚོ་ལ་འབྲས་བུ་གཞན་དག་ཅིག་རྒྱུ་མཐུན་འབྲས་བུ་ཟེར་མཁན་ཅིག་ཡོད་རེད། རྒྱུ་མཐུན་འབྲས་བུ་དེ་དཔེར་ན་མི་དགེ་བ་དེ་ཚོ་གི་དང་པོ་འབྲས་བུ་ངན་སོང་གསུམ་མྱོང་། དེ་ནས་མི་ལ་སྐྱེ་བ་བླངས་པ་ཡིན་ན་དེ་དུས་དེའི་འབྲས་བུ་དེ་ཐོབ་ཀྱི་ཡོད་རེད། དེ་རྒྱུ་མཐུན་འབྲས་བུ་ཟེར་མཁན་དེ་ལ་མྱོང་བ་རྒྱུ་མཐུན་ཟེར་མཁན་གཅིག་བྱེད་པ་རྒྱུ་མཐུན་ཟེར་མཁན་གཅིག་ཏུ་གཉིས་ཡོད་རེད། དཔེར་ན་རྒྱུ་མཐུན། འོ་རེད། མྱོང་བ་རྒྱུ་མཐུན་ཟེར་མཁན་དེ་སྲོག་བཅད་ན་ཚེ་ཐུང་བ། མ་བྱིན་པ་བླངས་པའི་རྒྱུ་མཚན་གྱིས་ལོངས་སྤྱོད་དབུལ་པོ་ཆགས་པ། ལོག་གཡེམ་བྱས་པས་ཆུང་མ་ཡག་པོ་མ་ཐོབ་པ་ལ་སོགས་པ། དེ་ནས་བྱེད་པ་རྒྱུ་མཐུན་ཟེར་མཁན་དེ་སྔ་མ་སྲོག་བཅད་བསྡད་པ་ཡིན་ན། ད་སྲོག་བཅད་སྙིང་བྲོ་བོ། སྲོག་བཅད་པ་ལ་དགའ་བ། རྐུན་མ་རྒྱག་པ་ལ་དགའ་བ་དེ་ཚོ་དགོངས་ཡོད། དེ་འདྲ་བའི་གཞན་དག་ཅིག་ཡོད་རེད། དེ་ཕྱི་རོལ་ཡུལ་གྱི་ཐོག་ཏུ་མེད། དཔེར་ན་སྲོག་བཅད་ན་ས་ཕྱོགས་གཟི་མདངས་མེད་མཁན། མ་བྱིན་པ་བླངས་ན་ཆར་པ་མང་དྲགས་པ་འདྲ་བོ། ལོག་གཡེམ་བྱས་ན་དེ་ནས་ས་ཕྱོགས་རྡུལ་འཁྲིགས་བསྡད་པ་འདྲ་བོ། ས་ཆ་ཕྱུག་པོ་དེ་འདྲ་ལ་སྐྱེ་བ་ལེན། དེ་འདྲ་ལ་རྒྱུན་རིང་པོ་གནས་ཤིག་ཡོད། དེ་ནས་དཔེར་ན་ལུང་པ་སྐྱོ་བོ་དེ་ནས་འབྲས་བུ་དེ་ཚོ་ཡག་པོ་མི་སྨིན། དེ་ནས་ཟ་མ་རིགས་དེ་ཚོ་གཟུགས་པོ་ལ་ཡག་པོ་མི་འཕྲད། ན་ཚ་ཕྱིན་པ། དེ་མིན་གྱི་ལུང་པ་ལ་དམག་འཁྲུག་འདྲ་མང་པོ་ཡོད་གི། གཅན་གཟན་གདུག་པ་ཅན་ཡོད་ས། རྐུན་མ་མང་པོ་ཡོད་ས་འདྲ་པོ་དེ་ཚོ་མི་དགེ་བ་གི་འབྲས་བུ་རེད། མདོར་ན་སྡུག་བསྔལ་གང་ག་དང་མཐོ་རིས་ངན་སོང་གི་མི་འདོད་པ་གང་ག་དེ་མི་དགེ་བའི་འབྲས་བུ། བྱས་ཙང་ད་འདི་བསམ་དགོས་པ་རེད། མི་དགེ་བ་ཟེར་མཁན་དེ་རང་ལ་སྡུག་པོ་སྟེར་མཁན་གྱི་ཆོས་ཅིག་རེད་འདུག་བྱས་ཙང་དེ་སྔ་མང་པོ་བྱས་ཡོད་རེད། དེ་ཚོ་བྱས་ཉེས་བྱས་འདུག་བསམ་འགྱོད་པ་བྱས། ད་ཕྱིན་ཆད་སྲོག་ལ་བབ་ན་སྡིག་པ་རྩ་ནས་མི་བྱེད་བསམ་སྡོམ་སེམས་བྱེད་དགོས། དེ་བྱས་ན་ཉེས་པ་སྔ་མ་རྣམས་དག་ཕྱི་མ་རྣམས་བཀག་འགྲོ་གི་ཡོད་རེད། བྱས་ཙང་སྡིག་པ་ལ་བཤགས་པ་བྱེད་ཡག་གལ་ཆེན་པོ་རེད། བཤགས་པ་བྱེད་ཡག་བྱེད་སྟངས་མང་པོ་རེད་དེ། ཡོངས་གྲགས་འདྲ་བོ་སྟོབས་བཞི་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། སུན་འབྱིན་པའི་སྟོབས་ཟེར་མཁན་དེ་འགྱོད་པ་བྱེད་ཡག་དེ་རེད། དེ་ནས་ཉེས་པ་ལས་ལྡོག་པའི་སྟོབས་ཟེར་མཁན་དེ་ད་ཕྱིན་ཆད་མི་བྱེད་བསམ་སྡོམ་སེམས་བྱེད་ཡག་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་ལ་དྲུག་གསུང་གི་ཡོད་རེད་དེ། མདོ་སྡེ་སློབ་པ། གཉིས་པ་སྟོང་པ་ཉིད་སྒོམ་པ། གསུམ་པ་དེ་བཟླས་པ་བྱེད་པ་ཡི་གེ་བརྒྱ་པ་དང་། བཞི་པ་སངས་རྒྱས་སྐུ་གཟུགས་བཟོ་བ། ལྔ་པ་དེ་སངས་རྒྱས་དང་སངས་རྒྱས་སྐུ་གཟུགས་ལ་མཆོད་པ་ཕུལ་བ། དྲུག་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཚན་བློ་ལ་བཟུང་ནས་ཡང་ཡང་སྐྱོར་བ། ལམ་སང་ལམ་སང་བཤགས་པ་བྱེད་ཐུབ་པ་བྱེད་དགོས་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཆོག་དེ་འགྲིག་རེད། ཡང་ན་འགྱོད་པ་བྱེད། དགེ་བ་ཞུ་གི་ཡིན། དགེ་བ་ཟེར་མཁན་དེ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་ཟེར་མཁན་གྱི་དགེ་བ་གསུམ་ཡོད་རེད། སེམས་དགེ་བ། དེ་གསུམ་དང་ཡང་ན་དད་པ་འདྲ་བོ་དེ་ཚོས་ཀུན་ནས་བསླངས་པའི་བྱ་བ་དེ་ཚོ་དགེ་བ་ཞུ་གི་ཡོད་རེད། ག་ཞུ་སོང་། དེ་ནས་དེ་ཀུན་སློང་དེའི་ཐོག་ནས་མི་དགེ་བ་བཅུ་མི་བྱེད་བསམ་དམ་བཅའ་བྱེད་ཡ་དེ། ཡང་ན་དགེ་བསྙེན་ལྟ་བུ་སྡོམ་པ་བླངས། དེ་མིན་ན་མི་དགེ་བ་རྩ་ནས་མི་བྱེད་བསམ་སྤོང་སེམས་བྱེད། དམ་བཅའ་བྱེད་པ་དེ་ལ་དགེ་བ་བཅུ་ཟེར་ཡོད། དེ་ལས་དེའི་འབྲས་བུ། འབྲས་བུ་བཤད་དགོས། ད་གཅིག་པར་མི་དགེ་བ་ལ་གོ་ལྡོག་དགོས་ན། རྣམ་སྨིན་གྱི་འབྲས་བུ་དེ་མཐོ་རིས་ཐོབ་ཀྱི་ཡོད་རེད། མཐོ་རིས་ལྷ་དང་མི། མྱོང་བ་རྒྱུ་མཐུན་དེ་དེ་ནི་སོ་སྐྱེ་སྤངས་པའི་ཚེ་རིང་བ་ལ་སོགས་པ། བྱིས་པ་རྒྱུ་མཐུན་དུ་དགེ་བ་སྒྲུབ་པ་ལ་རང་བཞིན་གྱིས་དགའ་བོ་སྒོམ་ཡ། དེ་ནས་བདག་པོའི་འབྲས་བུ་ཙི་ཙི་ས་ཕྱོགས་ཡག་པོ། དེ་མིན་གྱི་ཟ་མ་དང་གོས་ལོག་དང་ཡག་པོ་དག་གི། དེར་མ་ཟད་དགེ་བ་བཅུ་པོ་དེ་ལ་དེ་ནས་ཐེག་དམན་སེམས་བསྐྱེད་བྱས་པ་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ། ཐེག་པ་ཆེན་པོའི་སེམས་བསྐྱེད་སྒོ་ནས་དགེ་བ་བཅུ་བསྒྲུབས་ན་སངས་རྒྱས་ཀྱི་གོ་འཕང་ཐོབ། དེ་ནས་དགེ་སྡིག་དེ་ཚོ་གང་ག་ལ་སྟོབས་ཆེ་ཆུང་ཆེན་པོ་ཡོད་རེད། དཔེར་ན། རྟག་པར་བྱེད་ཡ་སྟོབས་ཆེ་རེད། དཔེར་ན་མི་ཚེ་རིང་ལ་ཉི་མ་རེ་ལ་ཆད་བརྟན་ནས་སྐོར་ར་གཅིག་རྒྱབ་ཡོད་ན། དེ་རིང་མི་དེ་སྐོར་ར་གཅིག་རྒྱབ་པ་དང་། མི་གཞན་དག་ཅིག་དུས་རྒྱུན་སྐོར་ར་མི་རྒྱབ་དེ་སྐོར་ར་གཅིག་རྒྱབ་པ་གཉིས་པོ་སྟོབས་ཆེ་ཆུང་ཁྱད་པར་ཡོད་རེད། དེ་ནས་ཀུན་སློང་ཤུགས་ཆེན་པོ་བྱས་པ་དེ་ཚོ་ཤུགས་ཆེ་གི་ཡོད་རེད། དབང་མེད་དུ་བྱེད་དགོས་བྱུང་བ་འདྲ་བོ་དེ་ཚོ་དགེ་སྡིག་གང་ཡིན་ན་ཆུང་ཆུང་རེད། དེ་ནི་གཉེན་པོ་མེད་པ་ཟེར། དཔེར་ན། འགྱོད་པ་བྱས་ན་སྡིག་པ་ལ་འགྱོད་པ་བྱས་ན་སྡིག་པ་ཆུང་འགྲོ་རེད། དགེ་བ་ལ་འགྱོད་པ་བྱས་ན་དགེ་བ་ཆུང་འགྲོ་གི་ཡོད་རེད། དེ་ག་ནང་བཞིན་གཞན་ལ་ལབ་ན་མི་དགེ་བ་ངས་བྱས་སོང་ཟེར་ན་ཉེས་པ་དག་འགྲོ་གི་ཡོད་རེད། དགེ་བ་དེ་འདྲ་ངས་བྱས་པ་ཡིན་སོང་མི་ལ་ངོམ་པོ་བྱས་ན་དགེ་བ་དེ་ཤུགས་ཆུང་རུ་གཏོང་འགྲོ་གི་ཡོད་རེད། དེ་ནི་ཡུལ་ལས་ཁྱད་པར་ཡོད་རེད། དཔེར་ན་དཀོན་མཆོག་ལ་ཕན་གནོད་བྱེད་པ། ཕ་མ་ལ་ཕན་གནོད་བྱས་ན་དེ་སྟོབས་ཆེན་པོ་འགྲོ། དེ་ནི་ཁ་ཡི་དཔེར་ན་དུས་ཚོད་ལས་ཁྱད་པར་ཡོད་རེད། སངས་རྒྱས་ཀྱི་དུས་ཆེན་ལོ་ལ་དུས་ཆེན་བཞི་དེ་འདྲར་བྱས་ན་ས་ཡ་ཕྲག་བརྒྱ་འགྱུར་འགྲོ་གི་ཡོད་རེད་གསུངས་པ་རེད། དེ་ནི་ཡུལ་ལས་ཁྱད་པར་ཡོད་རེད། དཀོན་མཆོག་བསྟེན་ཡག་སར་དགེ་སྡིག་གར་བྱས་ན་སྟོབས་ཆེ་བ་ཡོད། དཔེར་ན་མི་གང་འདྲ་བ་ཞིག་ཀུན་སློང་ཁྱད་པར་ཆེན་པོ་རེད། ཉོན་མོངས་པ་སྟོབས་ཆེ་ཆུང་ཡོད་རེད། གསུངས་པ་རེད། དཔེར་ན་འདོད་ཆགས་ཀྱི་སྐྱེ་མཆེད་ལོ་འབུམ་ཕྲག་མང་པོ་བྱས་པ་ལས་ཁོང་ཁྲོ་ཅུང་ཟད་བྱས་ན་ཉེས་པ་ཆེ་བ་ཡོད་རེད། འདི་གནད་འགག་ཆེན་པོ་རེད། ལས་ཀྱི་འབྲས་བུ་ག་དུས་མྱོང་གི་ཡོད་མེད་དེ། དེ་ལས་རིམ་པ་གཉིས་ཡོད་རེད། དང་པོ་འབྲས་བུ་མྱོང་མི་མྱོང་གཉིས། མྱོང་བར་མ་ངེས་པ་ཟེར་མཁན་གཅིག་ཡོད་རེད། ཏན་ཏན་འབྲས་བུ་ཐོབ་དང་མ་ཐོབ་མ་ངེས་པ། དཔེར་ན་ཚན་པ་གཉིས་ནས་ཁ་སྣོན་བྱས་པ་འདྲ་བོ། དེ་ལས་ལས་སྟོབས་ཆེ་བ་དེ་ཚོ་འབྲས་བུ་མྱོང་བ་ངེས་པ་རེད། བྱས་ཙང་གཉིས་ཡོད་རེད། མྱོང་བར་ངེས་པ་ཟེར་གསུམ་ཡོད་རེད། དཔེར་ན་ཕ་མ་ལ་ཕན་གནོད་བྱས་པ་ལྟ་བུ། ལས་སྟོབས་ཆེན་དེ་ཚོ་གི་འབྲས་བུ་ཚེ་འདི་ལ་སྨིན་པ་སྲིད་ཀྱི་ཡོད་རེད། དེ་ནས་ཁ་ཤས་སྐྱེ་བ་རྗེས་མ་ལ་མྱོང་སྨིན་གྱི་ཡོད་རེད། ཁ་ཤས་སྐྱེ་བ་གསུམ་པ་ཕན་ཆད་ལས་ཁ་ཤས་ཡུན་རིང་པོ་བསྡད་འགྲོ་གི་ཡོད་རེད། དེ་ཆུད་ཟོས་འགྲོ་མ་རེད། དུས་ལ་བབ་དུས་འབྲས་བུ་སྨིན་ཡོང་གི་ཡོད། ལས་རྒྱུ་འབྲས་སྐོར་ནས་ཆེན་པོ་རེད་དེ། མུས་ཆེན་སེམས་དཔའ་ཆེན་པོས་མཛད་པའི་བློ་སྦྱོང་གི་འགྲེལ་པ་ནང་ནས་ལས་འབྲས་ཀྱི་སྐོར་འདུག་པས་ངོ་མཚར་ཆེན་པོ་འདུག་ཏན་ཏན་སློབ་སྦྱོང་བྱེད་དགོས་ས་རེད། དེ་ལུང་མ་བསྟན་ལས་བྱེད་རྒྱུ་དེ་མ་ཤེས་ན་འགྲིག་གི་ཡོད་ས་རེད། སྐད་ཆ་འདིའི་ནང་མི་འདུག་ཡིན་ན་ཡང་བཤད་ན་ནི། ལུང་མ་བསྟན་ཟེར་གྱི་དེ། ཉོན་མོངས་པ་དང་དགེ་བ་གང་གི་ཀུན་སློང་མ་ཡིན་པ། དེ་ནས་དཔེར་ན། གཉིད་ཁུག་པ་འདྲ་བོ། ཟ་མ་ཟ་བ་འདྲ་བོ། འགྲོ་བ་འདུག་པ་འདྲ་བོ་དེ་ཚོ། གོས་ལོག་གོན་པ་འདྲ་བོ་དེ་ཚོ་ལ་ལུང་མ་བསྟན་གྱི་ལས་ཟེར་གྱི་ཡོད་རེད། དེ་ལས་འབྲས་བུ་བདེ་སྡུག་ག་བ་ཐོབ་རྒྱུ་མ་རེད་གསུངས་པ་རེད། ཡིན་ནའང་དེ་དགེ་བ་ལ་བསྒྱུར་དགོས་ཀྱི་རེད་ཟེར། ཁ་སང་གཅིག་ཞུས་ཡིན། དཔེར་ན་སྨོན་ལམ་བརྒྱབ་ནས། དཔེར་ན་གདན་ལ་འདུག་དུས་སེམས་ཅན་ཐམས་ཅད་ཀྱི་རྡོ་རྗེ་གདན་ཐོབ་པར་ཤོག་བསམ་བསམ་བྱས། ཕྱི་ལ་འགྲོ་དུས་འཁོར་བ་ལས་འཁོར་བའི་ཕྱི་ལོགས་སུ་འགྲོ་གི་ཡོད་བསམ་བསམ་བྱས། གཉིད་ཁུག་དུས་ཆོས་སྐུ་སེམས་ཅན་ཐམས་ཅད་ཀྱི་ཆོས་སྐུ་ཐོབ་པར་ཤོག་ཟེར། སེམས་ཅན་གྱི་དོན་དག་ལ་སྨོན་ལམ་ཆེན་པོ་བརྒྱབ་ན་ལུང་མ་བསྟན་གྱི་ལས་དེ་ཚོ་དགེ་བ་ལ་བསྒྱུར་ཐུབ་ཀྱི་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་ནི་འགྲོ་སོང་གཏོང་མི་དགོས་པར། ཐབས་མཁས་པོའི་ཐོག་ལས་དེ་ནི་ཉི་མ་རེ་ལ་ཡང་བསོད་ནམས་མང་པོ་བསགས་ཐུབ་ཀྱི་ཡོད་རེད། ཏན་ཏན་ལག་ལེན་བྱེད་དགོས་ཡིན། ད་ག་ཟེར་གི་རེད། ཚེ་འདི་ལ་ཞེན་པ་བྱས་ནས། ཚེ་འདི་ལ་དཔེ་ཞེན་པ་བྱེད་ཐུབ། ཚེ་འདི་བློས་གཏོང་ཐུབ་པ་ཡིན་ན། དེ་ནས་ཆོས་མིན་པ་མི་བྱེད་མཁན་ཅིག་ཆགས་ཀྱི་ཡོད་རེད། ཆོས་པ་ཨང་དང་པོ་ཅིག་འགྲོ་གི་ཡོད་རེད། བྱས་ཙང་དེ་དཔེ་ཡག་ཤོས་རེད། དེ་མ་བྱུང་ན་ཆོས་བྱེད་ཡ་དེ་ཏན་ཏན་ཚེ་འདིར་མ་ཞེན་པ། ཚེ་འདིའི་དོན་དག་ཡིན་མ་བསམ་པ་ཞིག་དགོས་ཀྱི་ཡོད་རེད།